ད་དེ་འདྲ་རྣམ་པ་ཚོའི་ཕྱག་ལ་དེབ་ཡོད་པ་དེ་ཕྱག་དཔེ་ཡོད་པ་དེ་གཟིགས་རོགས་གནང་། ཤོག་གྲངས་དེ་སླེབས་ཡོད་རེད། ཤོག་གྲངས་10པ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་ཡི་གེ་ནག་པོ་བྱས་པ་དེ། ད་འོ་ན་ཟེར་ཞིག་འདུག་བ། འོ་དེ་རེད། ད་དེ་ལ། ཁ་སང་ང་རང་ཚོ་ཨ་ནི་ད་ཆོས་བཤད་བྱེད་ཡ་དང་ལྷག་པར་བློ་སྦྱོང་གི་ཕྱག་དཔེ་འདིའི་ཐོག་ནས་ཆོས་བཤད་ཞུ་ཡ་གཙོ་བོ་དེ་ཨ་ནི་འགྲོ་བ་སེམས་ཅན་རྣམས་ལ་སྡུག་བསྔལ་སྤྱི་དང་ལྷག་པར་དུ་སེམས་ཀྱི་དཀའ་ངལ་ག་རེ་ག་རེ་ཡོད་པ། འོ་དེའི་སྐོར་དེ་ཨ་ནི་ཞུས་པ་རེད། མདོར་ན། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཡ་གི་ཚོད་དེ་ཨ་ནི་ཁ་སང་ཞུས་པ་རེད། དེ་བྱས་ཁ་སང་གི་ཆོས་བཤད་ཀྱི་དོན་བསྡུ་དེ་བྱས། ད་ད་རིང་གི་ཆོས་བཤད་བྱེད་ཡ་གི་ད་བརྗོད་གཞི་དེ་གི་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་གྱི་ནང་ནས་མདོར་བསྟན་དེ་ལ། ད་ད་རིང་ཁ་སང་བཤད་ཟིན་པའི་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་དེ་ཚོ་རྒྱུ་དང་རྐྱེན་གང་ལ་བརྟེན་ནས་བྱུང་བ་རེད་བྱས་ནས་འདིའི་སྐོར་དེ་གསུང་གི་ཡོད་རེད། ད་རྒྱུ་རྐྱེན་དེ་གསུངས་པའི་ཁ་ཐུག་ལ་ཨ་ནི་རྒྱུ་རྐྱེན་ག་རེ་ཡིན་མིན་གྱི་འགྲེལ་བཤད་དང་འབྲེལ་ནས། ཨ་ནི་རྒྱུ་རྐྱེན་དེ་ལ་ཕྱི་དང་ནང་གཉིས་ཡོད་ཙང་ནང་གི་རྒྱུ་རྐྱེན་དེ་སེམས་ཀྱི་ཐོག་ནས་ད་སེམས་ཀྱི་ཐོག་ནས་དཀའ་ངལ་དེ་གའི་དེ་ཡོང་གི་ཡོད་ཙང་། ཨ་ནི་སེམས་ཟེར་མཁན་དེ་ག་རེ་ཡིན་མིན་ཤེས་དགོས་ཀྱི་ཡོད་རེད། བསམ་བློ་ཟེར་དེ་ག་འདྲ་ཡིན་མིན། དེ་འདྲ་ཡིན་ཙང་སེམས་ཁམས་རིག་པ་ཨ་ནི་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་རིང་གི་བརྗོད་གཞི་ནང་ལ་སེམས་ཁམས་རིག་པ་ཡང་ཡོང་གི་ཡོད་རེད། མདོར་བསྡུས་ན། ད་རིང་གི་བརྗོད་གཞི་དེ་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་ཅིག་སྡུག་བསྔལ་ལམ་དཀའ་ངལ་གྱི་རྒྱུ་རྐྱེན་གང་ཡིན་པ་དང་། ཨ་ནི་སེམས་ཁམས་ཨ་ནི་རིག་པའི་སྐོར། སེམས་ཁམས་ག་འདྲས་ཡིན་མིན། སེམས་དང་བློ། རིག་པ། ཤེས་པ་ཟེར་དེ་ག་འདྲས་ཡིན་མིན། འོ་ད་དེ་གསུང་གི་ཡོད་རེད། འོ་ད་དེ་བློ་ལ་ངེས་ཨ། མདོར་བསྟན་འདི་བཤད་ཚར་སོང་ཨ། ད་གཞི་ནས་མར་རྒྱས་པར་དཔེ་ཆ་སྒང་ནས་མར་འགྲོ་ན། ད་འོ་ན། དེ་འདྲ་བའི་སྡུག་བསྔལ་སྤྱི་དང་ཁྱད་པར་སེམས་ཀྱི་དཀའ་ངལ་དེ་དག་ཇི་ལྟར་བྱུང་ངམ་ཞེ་ན། སྤྱིར་ཤེས་བྱའི་རིགས་དང་བྱེ་བྲག་ཏུ་སྡུག་བསྔལ་དེ་དག་ནི་རྒྱ་སྐད་དུ། པྲ་ཏཱི་ཙ་ས་མུ་པཱ་ད་ཞེས་རྟེན་འབྱུང་ངམ་ལྟོས་གྲུབ་ཙམ་ཡིན་པ་རིགས་པས་དཔྱད་ན་ཤེས། འོ་ད་དེ་རེད། གནད་འགག་ཞེ་པོ་ཅིག་ཐོན་སོང་ང་། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་རིགས་མང་པོ་ཅིག་གིས་སྡུག་བསྔལ་དེ་དག་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ག་ནས་བྱུང་རེད་ཟེར་ན་གང་ཤེས་ཟེར་ནས་མ་ཤེས་པ་ཅིག་སྒང་ནས་འགྲོ་མཁན་ཅིག་ད་རིགས་གཅིག་གིས་སྡུག་བསྔལ་དེ་དག་ག་ནས་བྱུང་རེད་ལབ་དུས། ནང་ལོགས་ཀྱི་སྐད་ཆ་དང་ཨ་ནི་དེ་འདྲས་མེད་པ། ཚང་མ་ཕྱི་ལོགས་ནས་བྱུང་རེད་ཟེར་གྱི་ཕྱི་གི་ཤེས་བྱ་རྐྱང་རྐྱང་སྒང་ནས་བྱུང་རེད་བཤད་མཁན་གཅིག་འདི་ལ་དངོས་གཙོ་སྨྲ་བའི་རིང་ལུགས་ཟེར། དངོས་གཙོ་སྨྲ་བའི་རིང་ལུགས་ཚོ་གིས་གཙོ་བོ་འདི་བཤད་ཀྱི་ཡོད་རེད། ད་དེ་ནས་མ་རེད། སྡུག་བསྔལ་དེ་དག་ཨ་ནི་ཅིག་སྡུག་བསྔལ་དང་དཀའ་ངལ་འདི་གྱད་འདི་འབྱུང་ས་དེ་ཨ་ནི་ཕྱི་ལོགས་ཙམ་མ་རེད། ཅིག་འདི་ག་ནས་བྱུང་རེད་ཟེར་དུས། འཇིག་རྟེན་བཀོད་པ་པོ་ལ་བརྟེན་ནས་བྱུང་བ་རེད་བྱས་ནས། ད་ཧིན་དུ་དང་ཨ་ལས་ངན་ལ་ཡ་ད་འཛམ་བུ་གླིང་ནང་ལ་དཔེར་ན་ཡེ་ཤུའི་ཆོས་ཀྱི་ཐོག་ནས་བཤད་ན་གོཌ། ཁི་རི་ཊར་ལ་བརྟེན་ནས་བྱུང་བ་ཅིག་ད་དེ་ནང་བཞིན་ཁ་ཆེ་ཆོས་ལུགས་ཡིན་ན་ཨ་ལ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ཧིན་དུ་ཆོས་ལུགས་ཡིན་ན་ཨི་ཤྭ་ར། ཨ་ནི་དེ་འདྲ་ལ་བརྟེན་ནས་བྱུང་བ་ཅིག་ད་ཨི་ཤྭ་ར་བཞག་སྟངས་འདི་ལ་འདྲ་མི་འདྲ་ཡོད། ཁ་ཤས་ཚངས་པ། ཁ་ཤས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཁྱབ་འཇུག་ཁ་ཤས་ཀྱིས་དེ་ནི་ཤི་བ་ཇི། འོ་དེ་འདྲས་འདྲ་མི་འདྲ་གསུང་གི་ཡོད་རེད། ཡིན་རྒྱུ་རང་དེ་ཧིན་དུ་གི་ཆོས་ལུགས་ངོ་མའི་ནང་ལ་བཤད་ན། འཇིག་རྟེན་ཐོག་མར་བསྐྲུན་པར་བྱེད་མཁན་དེ་ཚངས་པ་བྱས། འཇིག་རྟེན་འདི་ཕར་གནས་པར་བྱེད་མཁན་དེ་ཁྱབ་འཇུག་བྱས། དེ་ནས་འཇིག་རྟེན་དེ་ཨ་ནི་ཕར་ ཕར་འཐོར་བར་བྱེད་མཁན་དེ་ཤི་བ་ཅིག་འདུག་སེ་བྱས་ནས། ད་གང་ལྟར་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཚང་མ། དེ་ནི་བདེ་བ་སྡུག་བསྔལ་ཚང་མ་གི་མཐར་ཐུག་རྒྱུ་ཨ་ནི་ཨི་ཤྭར་ལ་བརྟེན་ནས་བྱུང་རེད། འོ་ད་འདུག་སེ་བཤད་སྟངས་གཅིག་ད་གཅེར་བུ་བ། གཅེར་བུ་བ་དང་ནང་པ་སངས་རྒྱས་པ་གཉིས་ཀྱིས་འཇིག་རྟེན་གྱི་བདེ་བ་སྡུག་བསྔལ་དེ་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་དང་། དེ་ཡང་ལས་འབྲས་ལ་བརྟེན། ལས་ལ་བརྟེན་ནས་བྱུང་བ་རེད་ཟེར་ནས་གསུངས་ནས། གཙོ་བོ་རྟེན་འབྱུང་ཡིན་པ་ཅིག་གསུང་གི་ཡོད་རེད། རྟེན་འབྱུང་ཟེར་ཅིག་རྟེན་འབྱུང་ཟེར་ཅིག་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཅིག་གསུང་གི་ཡོད་རེད། ད་དེ་ནང་ནས་ནང་པ་སངས་རྒྱས་པ་གིས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཟེར་ཡ་དེ་ལ་ཡང་ཨ་ནི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་བྱས་ནས། རྟེན་འབྱུང་ཙམ་ཟེར་ཡ་གི་ཙམ་སྒྲ་ཅིག་སྐྱོན་གྱི་ཡོད་རེད། འོ་ད་དེ་ཚོ་ཨ་ནི་ལྟ་གྲུབ་མི་འདྲ་བ་མི་འདྲ་བ་གི་འགྲེལ་བཤད་ཡོང་གི་འདུག་བ། འོ་ད་དེ་རེད། ད་ང་ཚོ་ད་ལྟ་དེ་ནང་པའི་ངོས་ནས་གསུང་སྟངས་དེ་དེ་འདྲ་རེད་དེ། སྤྱིར་ཤེས་བྱའི་རིགས་དང་བྱེ་བྲག་ཏུ་སྡུག་བསྔལ་དེ་དག་ནི་རྒྱ་གར་སྐད་དུ་པྲ་ཏི་ཏ་ས་མུ་པཱད། པྲ་ཏི་ཏ་ས་མུ་པཱད་ཟེར་ཡ་དེ་ག་རེ་རེད་ལབ་ན། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ། འོ་ད་དེ་རེད། རྟེན་འབྱུང་ངམ་ལྟོས་གྲུབ་ཙམ་ཡིན་པ་རིགས་པས་དཔྱད་ན་ཤེས། དེ་ཡང་དཀའ་ངལ་དེ་དག་རྟག་པ་དང་རང་བྱུང་དང་རང་དབང་ཅན་ཡིན་ནམ། ཡང་ན་དེ་དག་མི་རྟག་པ་དང་བཅོས་མའམ་གཞན་དབང་ཅན་གང་ཡིན་ཞེས་གཟུར་གནས་བློ་གྲོས་ཀྱིས་ཞིབ་དཔྱད་བྱ། སྤྱིར་བཏང་ང་རང་ཚོ་ཞིབ་འཇུག་བྱེད་ཡོང་དུས་བློ་གཟུར་གནས་པ་དེ་གལ་ཆེན་པོ་ཡིན་པ་རེད། དེ་ཙང་བློ་གཟུར་གནས་པའི་ཐོག་ནས་ཞིབ་འཇུག་བྱེད་དགོས་རེད་མ་གཏོགས། སོ་སོའི་བསམ་བློ་དེ་ཆགས་སྡང་གི་དབང་དུ་སོང་ནས་ཞིབ་འཇུག་བྱས་ན་གནད་དུ་སྨིན་པ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་ཙང་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་གི་ཆགས་སྡང་གི་བསམ་བློ་མེད་པ། བློ་དཔེ་དཀྱིལ་ལ་ཡ་བསྡད་ནས་གཟུར་གནས་པ་དྲང་པོ་དྲང་བཞག་གི་ཐོག་ནས་དཔྱད་པ་བྱས་པ་ཡིན་ན། ཨ་ནི་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་གསུང་གི་ཡོད་རེད། བློ་གྲོས་ཀྱིས་ཞིབ་དཔྱད་བྱ། ད་ཞིབ་འཇུག་བྱེད་ཡོང་དུས་ད་དེ་ལ་ཡ་གཉིས་འདུག་བ། དང་པོ། གལ་ཏེ་དེ་དག་ཟེར་དུས་དཀའ་ངལ་དེ་དག་སྡུག་བསྔལ་དེ་དག་རྟག་པ་དང་རང་བྱུང་དང་རང་དབང་ཅན་ཡིན་ན་ནི། དེ་དག་ལ་རྒྱུ་རྐྱེན་གྱི་འགྱུར་བ་འགྲོ་རྒྱུ་མེད་པ་དང་། རང་གྲུབ་པ་རྒྱུ་རྐྱེན་གཞན་ལ་བརྟེན་ནས་མ་བྱུང་བ་དང་། རང་གི་ངོ་བོ་གཞན་ལ་མ་ལྟོས་པར་ལྟོས་མེད་རང་དབང་དུ་གྲུབ་པར་ཐལ་བའི་སྐྱོན་ཡོད་ལ། དེ་ལྟར་ཡིན་ན་དཀའ་ངལ་དེ་དག་དུས་རྟག་ཏུ་ཡོད་པའམ། ཡང་ན་དུས་རྟག་ཏུ་མེད་པར་འགྱུར་བའི་སྐྱོན་ཡོད། ཡང་ན་དཀའ་ངལ་དེ་དག་གི་རྒྱུ་རྐྱེན་སེལ་ཐབས་མེད་པ་དང་། སེལ་ཐབས་ཡོད་ཀྱང་དེ་ལ་འབད་བརྩོན་ཅི་ཙམ་བྱས་ཀྱང་དོན་མེད་དུ་འགྱུར་བ་སོགས་ཀྱི་སྐྱོན་ཡོད། ད་འདི་རེད་བ་ད། སྡུག་བསྔལ་དང་དཀའ་ངལ་ཟེར་ཡ་དེ་རྟག་པ་ཡིན་ན། ད་དུས་རྟག་ཏུ་གནས་གནས་པ་ཡིན་ཙང་འགྱུར་བ་བཏང་ཡ་ཟེར་ག་ཡོད་མ་རེད། མེད་པ་བཟོ་ཡ་ཟེར་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་སྐྱོན་བརྗོད་དེ་ཡོད་རེད། ད་དཀའ་ངལ་དེ་དག་ཡོད་པ་གང་ཞིག་ལ། རྟག་པ་མ་རེད། རང་དབང་བ་མ་རེད། གཅིག་པུ་མ་རེད། མི་རྟག་པ་རེད་ཟེར་སྒང་ལ་ཚུར་སླེབས་ན། གཉིས་པ། ཡང་དཀའ་ངལ་དེ་དག་མི་རྟག་པ་དང་བཅོས་མ་དང་གཞན་དབང་ཅན་ཡིན་ན་ནི། དེ་ལ་རྒྱུ་རྐྱེན་གྱི་འགྱུར་བ་ཡོད་པ་དང་། རྒྱུ་རྐྱེན་གྱི་བཅོས་ཐབས་ཡོད་པ། རྒྱུ་རྐྱེན་སོགས་གཞན་མང་པོ་ལ་ལྟོས་པ་ཡིན་པར་ཁས་ལེན་དགོས། དེ་འདྲ་ཡིན་དུས། རང་གི་བློ་གཟུ་བོས་ཟེར། གཟུ་བོས་ཟེར་དེ་གཟུ་བོར་གནས་པ། དྲང་པོ་དྲང་བཞག་རང་གི་བློ་གཟུ་བོས་ལེགས་པར་དཔྱད་པ་ན། དཀའ་ངལ་དེ་དག་རྟག་པ་དང་རང་བྱུང་དང་རང་དབང་ཅན་ཡིན་ན། རིགས་པའི་གནོད་བྱེད་དུ་མ་ཡོད་པས་སྐྱོན་མང་ལ། དེ་དག་མི་རྟག་པ་དང་བཅོས་མ་དང་གཞན་དབང་ཅན་ཡིན་པའི་ཕྱོགས་ལ་རིགས་པ་ཡང་དག་གི་སྒྲུབ་བྱེད་དམ་རྒྱུ་མཚན་མང་། དེ་བས་ན་དཀའ་ངལ་དེ་དག་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཡིན་པ་ཤིན་ཏུ་གསལ་པོ་ཡིན། ད་འདི་བར་དུ་ཅིག་གསལ་པོ་རེད་སོང་ང་། དཀའ་ངལ་འདི་གས་དེ་རྟེན་འབྱུང་རང་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་མི་རྟག་པ་རེད། འགྱུར་བ་བཏང་ཡ་ཡོད་རེད། འོ་ད་དེ་འགྲིག་པ་བྱས། ད་དཀའ་ངལ་དེ་དག་རྒྱུ་རྐྱེན་ཡིན་ན་རྒྱུ་རྐྱེན་ག་འདྲ་ག་འདྲ་རེད་ཟེར་ཡ་དེ་ལ། འོ་ན་དཀའ་ངལ་དེ་དག་གི་རྒྱུ་རྐྱེན་གང་ཞེ་ན། ནང་པའི་ཚན་རིག་དང་ལྟ་གྲུབ་ལྟར་ན་ཟེར། ད་འདི་ཅིག་ཤེས་དགོས་པ། ད་ནང་པའི་ཚན་རིག་ཟེར་ཡོང་དུས་Buddhist Science ཟེར་གྱི་ཡོད་རེད་བ། ནང་པའི་ཚན་རིག་ཟེར། Buddhist Science ཟེར་ཡ་འདི་དང་Modern Science ཟེར་ཡ་གཉིས་དེ། ཨ་ནི་ཤེས་བྱ་གཏན་ལ་འབེབས་ཚུལ་དེ། ཨ་ནི་དྲི་མ་མེད་པའི་རིགས་པ་ལ་བརྟེན་པ་འདི་གཅིག་པ་རེད། དེ་འདྲ་ཡིན་ཙང་། དཔེར་ན་ང་རང་ཚོ་ཚན་རིག་གི་ནང་ལ་ཡང་ཨ་ནི་ཤེས་བྱ་གཏན་ལ་འབེབས་པའི་སྐབས་ལ་ཨ་ནི་ཚོད་དཔག་དང་། དེ་ནས་ཚོད་ལྟ་དང་། དེ་ནས་མང་པོ་ལ་བརྟེན་ནས་ཨ་ནི་གཅིག་གིས་ད་གྲུབ་དོན་ཚང་མའི་གི་ད་བློ་ཚད་མ་གཅིག་གིས་འདི་རེད་ཤག་ཟེར་གྱི་ཧ་གོ་ན་ཨ་ནི་གཞི་ནས་ཚན་རིག་གི་ཤེས་བྱ་ཟེར་མཁན་ཅིག་ཆགས་ཀྱི་ཡོད་རེད། འོ་ད་ཚན་རིག་གི་ཤེས་བྱ་ཆགས་པ་ལ་ཨ་ནི་གཅིག་གི་ཚོད་དཔག་ཚོད་ལྟ་ཨ་ནི་མང་པོའི་གི་གྲུབ་དོན་གསུམ་ལ་བརྟེན་ནས་གཏན་འབེབས་བྱས་པ་ནང་བཞིན། ནང་པ་སངས་རྒྱས་པའི་གི་ཚན་རིག་གི་ངོས་ནས་སྐད་ཆ་བཤད་ན་ཡང་། གཅིག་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 ཡོད་རེད་ཡོད་མ་རེད་ཟེར་གྱི་སྐད་ཆ་བཤད་པའི་སྐབས་ལ་ཡོད་རེད་ཟེར་ཡ་འདི་ཧ་གོ་བ་ལ། འོ་ད་ཚོད་དཔག་དང་ཨ་ལས་སྔོན་ལ་ཡོད་རེད། ཤེས་བྱ་རེད་གཞལ་བྱ་རེད་ཟེར་ཡ་དེ་ལ་གཞལ་བྱ་མངོན་གྱུར། ལྐོག་གྱུར་ཟེར་ནས་གཉིས་ཡོད་རེད། གཞལ་བྱ་མངོན་གྱུར་འདྲ་བོ་དཔེར་ན་གཅིག་གི་འདི། སྨྱུ་གུ་འདྲ་བོ་ཅིག་ཡོད་རེད་ལབ་པ་ལ་ཡིན་གཅིག་མིན་གཅིག་ཚོད་དཔག་བྱས་ཚོད་ལྟ་བྱས་བརྟག་དཔྱད་རིམ་པས་བྱས་ཁྱོད་རང་གི་འདི་ཁྱོད་རང་ལ་འདི་འདུག་གས་ཁྱེད་རང་ངོར་འདི་འདུག་གས་ཟེར་ཨེ་འདྲ་བྱེད་དགོས་མ་རེད། ཁོ་མངོན་སུམ་ཁོ་རང་གྲུབ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གཞལ་བྱ་མངོན་གྱུར་གྱི་རིགས། དཔེར་ན་སྨྱུ་གུ་ཟེར་མཁན་འདྲ་བོ་དང་དེབ་ཟེར་མཁན་འདྲ་བོ་དང་དཔེ་མིག་གིས་ཁ་ཐུག་ཁ་ཐུག་མཐོང་ནས་ཧ་གོ་ཐུབ་ཡ། ཨམ་ཅོག་གིས་ཁ་ཐུག་ཁ་ཐུག་གོ་བྱས་ཧ་གོ་ཐུབ་ཡ་འདི་ཚོ་གྲས་དེ་ལ་ཨ་ནི་རིགས་པའི་དཔྱད་པ་བྱེད་དགོས་ཡ་ཡོད་མ་རེད། ཁོ་མངོན་སུམ་གྱིས་གྲུབ་ཀྱི་ཡོད་པ་ཡིན་ཙང་ད་ག་རང་འགྲིག་པ་བྱས། ད་གཞལ་བྱ་ལྐོག་གྱུར་གྱི་རིགས་ལ་སླེབས་ཡོང་དུས་ཨ་ནི་གཞི་ནས་ཚོད་དཔག་དང་ཚོད་ལྟ་དང་ཨ་ནི་བརྟག་དཔྱད་རིམ་པར་བྱས་ནས་ཨ་ནི་རྗེས་དཔག་ཚད་མ་དེ་ནི་མངོན་སུམ་ཚད་མ་དེ་འདྲའི་ཅིག་གིས་ཨ་ནི་ཧ་གོ་སོང་ན་ཨ་ནི་ཡོད་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་སོགས་པ་བློ་ཚད་མ་ཞིག་གིས་ཤེས་ཐུབ་ཡ་ཅིག་མེད་ན་ཨ་ནི་ཡོད་མ་རེད། དེ་འདྲ་ཡིན་ཙང་ཡོད་རེད་ཡོད་མ་རེད་ཟེར་ཡ་དེ། བློ་ཚད་མ་ཞིག་གིས་དམིགས་ཀྱི་འདུག་མི་འདུག་བློ་ཚད་མ་ཞིག་གིས་ཤེས་ཀྱི་འདུག་མི་འདུག་བློ་ཚད་མ་གཅིག་གིས་རྟོགས་ཀྱི་འདུག་མི་འདུག་དེ་ལ་རག་ལས། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་ལུགས་ལ་ཚད་མས་དམིགས་པ་ཡོད་པའི་མཚན་ཉིད། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། བློ་ཡིས་ཤེས་པར་བྱ་བ་བློ་ཡིས་རྟོགས་པར་བྱ་བ་ཨ་ནི་གཅིག་གི་གཞལ་བྱ་ཡི་མཚན་ཉིད། བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད། ཨོ་དེ་འདྲས་ཀྱི་ཨ་ནི། ག་རེ་ཟེར་དགོས་རེད། ནང་པའི་ཚན་རིག་ནང་ལ་ཨེ་འདྲ་གསུང་དགོས། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཧ་ལས་པ་རེད་ད། ཡོད་རེད་ཡོད་མ་རེད་ཟེར་ཡོང་དུས་ང་ཡོད་རེད་བསམ་གྱི་འདུག་ཡོད་རེད་ཟེར་ཐག་བཅད་ཡ་དེ་འདྲས་མ་རེད། ཡོད་རེད་ཡོད་མ་རེད་ཟེར་འོ་དེ་བླ་མ་གཅིག་གིས་གསུང་གི་འདུག་བ་ཡོད་རེད་ཟེར་ཡ་འདྲ་བོ་དང་། འོ་དེ་ཡོད་རེད་ཡོད་མ་རེད་ཟེར་ཡོང་ཙང་འོ་དེ་བ་ཅིག་ལྷ་ཅིག་ཕེབས་ནས་འདི་གིས་ཅིག་ཟེར་གྱི་འདུག་བ་ནི་ཡོད་རེད་ཡོད་མ་རེད་དེ་འདྲས་མ་རེད། ཡོད་རེད་ཡོད་མ་རེད་ཟེར་ཡ་དེ། བློ་པའི་ལོག་ཤེས་མ་ཡིན་མཁན། བསམ་བློ་ཟེར་ན་ཡང་འདྲ་བློ་ཟེར་ན་ཡང་འདྲ་ཤེས་པ་ཟེར་ན་ཡང་འདྲ་ལོག་ཤེས་མ་ཡིན་མཁན། བློ་ཡང་དག་པ་ཤེས་བྱ་ཏག་ཏག་རྟོགས་མཁན་གྱི་བློ་ཚད་མ་ཞིག་གིས་ཤེས་ཀྱི་འདུག་ན་ཡོད་རེད། བློ་ཚད་མ་ཞིག་གིས་ཤེས་ཀྱི་མེད་པ་ཡིན་ན་ཡོད་མ་རེད་ཅེས་ནས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་བློ་ཚད་མ་ཞིག་གིས་ཨ་ནི་གཏན་འབེབས་བྱེད་ཀྱི་འདུག་བ། རྒྱ་གར་སྐད་ལ་ཡ་པྲ་མཱན་ཟེར་དེ་རེད། པྲ་མཱན་ཟེར་དེ་བློ་ཚད་མ་འོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས། དེང་རབས་modern science དེང་རབས་ཀྱི་ཚན་རིག་གི་ཤེས་བྱ་གཏན་འབེབས་བྱེད་སྟངས་འདི་དང་། ནང་པ་སངས་རྒྱས་པའི་གི་ཚན་རིག་གི་ཐོག་ནས་ཤེས་བྱ་གཏན་འབེབས་བྱེད་སྟངས་གཉིས་དེ་ཧ་ཅང་གི་མཐུན་པོ་ཡོང་བསྡད་ཡོད་རེད། འོ་ད་དེ་ཙང་འདི་ཚོ་བྱས་ཏེ་ཡང་མཁྱེན་དགོས་པ་རེད། ཁ་ཤས་ཀྱིས་ནང་ཆོས་ཟེར་དུས་རྨོངས་དད་རེད་ཟེར་ཡ་འདྲ་བོ། རྗེས་ལུས་ཐེབས་པའི་ཆོས་རེད་ཟེར་བ་དེ་འདྲས་བཤད་མཁན་བྱུང་། ད་དེང་སང་ཡོད་མ་རེད། འཛམ་བུ་གླིང་ལ་ཡོངས་གྲགས་ཆགས་པ། 1959 60་རེ་གྲངས་ལ་འོ་ད་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཅིག་གི་ད་ཆོས་ལ་ཡང་དུག་ལྟ་མཁན་གྱི་རིགས་མང་པོ་ཅིག་གིས་འོ་ད་སངས་རྒྱས་ཀྱི་ཆོས་དེ་ཆེས་རྗེས་ལུས། སངས་རྒྱས་ཀྱི་ཆོས་དེ་རྨོངས་དད་དེ་འདྲ་ཅིག་རེད་ཟེར་བ་རེད་བ། ད་རྨོངས་དད་ཡིན་མིན་འདི་རིམ་པས་རིམ་པས་ལོ་ཕྱིན་ནས་ད་ལྟ་དུས་རབས་21སླེབས་ཡོང་དུས། དངོས་གནས་འཛམ་བུ་གླིང་གི་པའི་སྐད་གྲགས་ཡོད་བསྡད་པའི་གི་ཚན་རིག་པ་དང་ཤེས་ཡོན་ཅན་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་དེ་ལ་རྒྱབ་སྐྱོར་གནང་བ་མ་གཏོགས་དེ་པའི་རྨོངས་དད་ཅིག་དང་རྗེས་ལུས་ཀྱི་ཆོས་ཅིག་རེད་གསུང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ནང་པའི་གི་ཤེས་བྱ་གཏན་འབེབས་བྱེད་སྟངས་འདི་ཚོ་ཚང་མ་བློ་ཚད་མ་ཞིག་ལ་བརྟེན་ནས་བཞག་གི་ཡོད་ཙང་འོ་དེའི་ཐོག་ནས་བྱུང་བ་རེད་བ། འོ་ད་འདི་ཚོ་གནད་འགག་ཅིག་རེད། ད་འདི་ནས་མར་འགྲོ། ནང་པའི་ཚན་རིག་དང་། ལྟ་གྲུབ་ཟེར་དེ་ནང་པའི་ལྟ་གྲུབ། Buddhist philosophy། ད་གཙོ་བོ་འདྲ་བོ་དེ་ ཤེས་བྱ་དེ་དང་དེ་གི་གནས་སྟངས་ངོ་མ་ག་རེ་ཡིན་མིན་ཞིབ་འཇུག་ཅིག་གི་ཐོག་ནས་གནས་སྟངས་ངོ་མ་འདི་འདྲ་ཅིག་རེད་ཤག་བྱས་ནས་ཧ་གོ་ཐུབ། དེ་འདྲའི་གི་ཧ་གོ་བའི་རྗེས་སུ་བསམ་བློའི་གི་ལྟ་བ་འཁྱེར་སོ་ཅིག་ཡོད་རེད་བ། འོ་དེ་ལ་ལྟ་གྲུབ་ཟེར་གྱི་ཡོད་རེད་ད། ལྟ་གྲུབ་ཞེས་པའི་དོན་དེ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པའི་ལྟ་གྲུབ་ཟེར་ཡ་དེ་ཡང་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་གཅིག་གི་ད་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་བའི་ནང་པའི་ལྟ་གྲུབ་སྨྲ་བ་ལྟ་གྲུབ་སྨྲ་བའི་སྐྱེས་བུ་དེ་ཚོས་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས་མཐའ་མ་དངོས་ཡོད་གནས་ཚུལ་གྱི་གྲུབ་དོན་མཐའ་མ་འདི་རེད་ཤག་བྱས་ནས་ཧ་གོ། དེ་འདྲས་ཡིན་པར་ལྟ་བའི་ལྟ་བ་ཅིག་བཟུང་བསྡད་པ་དེ་ལ་ཨ་ནི་ལྟ་གྲུབ་དེ་ཟེར་གྱི་ཡོད། འདི་ཟེར་ཡོང་དུས་དེའི་ནང་ལོགས་ལ་སྤྱིར་བཏང་ནང་པ་སངས་རྒྱས་པའི་ལྟ་གྲུབ་སྤྱིའི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། རྟེན་འབྱུང་གི་ལྟ་གྲུབ། རྟེན་འབྱུང་གི་ལྟ་བ་དེ་གཅིག་རེད། ཨ་ནི་དེའི་སྒང་ལ་ཨ་ནི་འཇིག་རྟེན་བཀོད་པ་པོ་མེད་པར་ལྟ་བའི་ལྟ་བ། དེ་ནི་གཅིག་གི་བདག་མེད་པར་ལྟ་བའི་ལྟ་བ། འོ་འདི་ཚོ་གྲས་དེ་ཡོང་གི་ཡོད་རེད། ད་ནི་མཐའ་མ་མཐའ་མ་དེ་མར་བཤད་ཡོང་དུས་རྟེན་འབྱུང་ཡིན་ཙང་རང་དབང་གིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། ཐམས་ཅད་སྟོང་པ་ཉིད་རེད་ཟེར་གྱི་སྟོང་ཉིད་ཀྱི་ལྟ་བ་ཕྲ་མོ་ཅིག་ད་གསུངས་ཡོང་གི་ཡོད་རེད་བ། ད་འདི་ཚོ་གྲས་དེ་ད་ཧ་ལས་པ་ཅིག་ད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པའི་ལྟ་གྲུབ། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། བྱས་ཙང་ནང་པའི་ཚན་རིག་གི་ཐོག་ནས་ཨ་ནི་ག་ས་དཀའ་ངལ་དེ་དག་གི་རྒྱུ་རྐྱེན་སྐད་ཆ་བཤད་སྟངས་གཅིག་ཡོད་རེད། རེད་བ། ད་འདི་ནང་པའི་ཚན་རིག་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ནང་པའི་ཚན་རིག་གི་ནང་ལ་ཕྱི་ཡི་ཤེས་བྱ་གཏན་ལ་འབེབས་པའི་ཚན་རིག་སྐོར་ཡོད་རེད། ནང་གི་ཤེས་བྱ་སེམས་ཀྱི་ཨ་ནི་སྐོར་གཏན་འབེབས་བྱས་པའི་ཚན་རིག་ཡོད་རེད། སེམས་ཀྱི་སྐོར་གྱི་གཏན་འབེབས་བྱས་པའི་ཚན་རིག་དེ་ལ་ནང་པའི་སེམས་ཁམས་རིག་པ་ཡང་ཟེར་གྱི་རེད། ནང་པའི་སེམས་ཀྱི་ཚན་རིག་ཡང་ཟེར་གྱི་རེད། རེད་བ། Buddhist Psychology and Buddhist Mental Science། འོ་ད་འདུག་སེ་བྱས་ནས་འོ་ད་དེ་འདྲས་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་ཙང་། འོ་འདི་འདྲའི་ཐོག་ནས་འགྲེལ་བཤད་ཅིག་ད་འགྲེལ་བཤད་གཏིང་ཟབ་ཤོས་དེ་ནང་པའི་ལྟ་གྲུབ་ཐོག་ནས་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་པའི་ཚན་རིག་དང་ལྟ་གྲུབ་གཉིས་ཀྱི་ཐོག་ནས་དཀའ་ངལ་དེ་དག་གི་རྒྱུ་རྐྱེན་འགྲེལ་བཤད་བརྒྱབ་ཡོང་དུས་ཞིབ་ཚགས་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། རེད་སོང་ང་། འོ་ད་དེ་ཡིན་ཙང་ད་དེ་ག་འདྲ་རེད་ཟེར་ན་དེ་ནས་མར་འགྲོ་ན། ནང་པའི་ཚན་རིག་དང་ལྟ་གྲུབ་ལྟར་ན་དེ་ཡི་རྒྱུ་རྐྱེན་དེ་དེ་ཤེས་པ་བྱས། དེ་དེ་ག་རེ་རེད། དཀའ་ངལ། སྡུག་བསྔལ་དང་དཀའ་ངལ་དེ་དག་གི་རྒྱུ་རྐྱེན། རྒྱུ་རྐྱེན་ནི་གཉིས་ཏེ། ཕྱི་ཡི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་ཡིན། དེ་ཡང་དཀའ་ངལ་དེ་དག་ཕྱི་ཡི་རྒྱུ་རྐྱེན་ནད་སོགས་ལ་ལྟོས་པ་ཡིན་མོད། ད་ནད་སོགས་ཟེར་ལབ་རེད་བ། ན་ཚ་ལ་བརྟེན་ནས་ཨ་ནི་ལུས་དང་སེམས་ལ་དཀའ་ངལ་འཕྲད་པ་ཡོད་རེད། ད་ན་ཚ་མ་ཡིན་པའི་གི་ཟས་གོས་གནས་མལ་ལོངས་སྤྱོད་ཨ་ནི་དེ་འདྲའི་གི་མང་པོ་གཅིག་ལ་བརྟེན་ནས་དཀའ་ངལ་དེ་དག་ཡོང་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནད་སོགས་ཟེར་ལབ་དགོས་ཡ་དེ་རེད། ནད་སོགས་ལ་ལྟོས་པ་ཡིན་མོད། ལྟོས་པ་རེད། ད་དོན་དག་མདོར་བསྡུས་ན། ལུས་དང་སེམས་ཀྱི་དཀའ་ངལ་དེ་དག་ལ་རྒྱུ་གཉིས་ཡོད་པ་ཡིན་ཙང་ཕྱི་ཡི་རྒྱུ་རྐྱེན་ཡང་ཡོད་རེད། ཕྱི་ཡི་རྒྱུ་རྐྱེན་ཡོད་ཙང་ཕྱི་ཡི་རྒྱུ་རྐྱེན་ལ་ལྟོས་པ་རེད། ཡིན་ན་ཡང་རྒྱུ་རྐྱེན་ལ་གཙོ་ཕལ་གཉིས་དབྱེ་བ་ཕྱེ་བ་ཡིན་ན། རྒྱུ་རྐྱེན་གཙོ་བོ་ག་རེ་ཕལ་པ་ག་རེ་སྐད་ཆ་བཤད་ན་ཕྱི་ལོགས་འདི་གི་རྒྱུ་རྐྱེན་འདི་ཕལ་པ་རེད། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ནང་ལ་ཡང་ཐུག་བསྡད་ཡོད་རེད་ཟེར་ནས་སྐད་ཆ་འདི་ནང་པའི་གསུང་རབ་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ནང་པའི་གི་ཨ་ནི་གཅིག་གི་ད་ལྟ་གྲུབ་སྨྲ་བའམ་ནང་པ་ཚོ་ལ་ཡང་མིང་ག་རེ་བཏགས་ཀྱི་ཡོད་རེད་ལབ་ན་སེམས་གཙོ་སྨྲ་བའི་རིང་ལུགས་ཟེར་གྱི་ཡོད་རེད། སེམས་གཙོ་སྨྲ་བའི་རིང་ལུགས། བྱས་ཙང་རིང་ལུགས་དེ་ལ་གཉིས་ཡོད་རེད། དངོས་གཙོ་སྨྲ་བའི་རིང་ལུགས་ཟེར་ཡ་འདི་གི་བདེ་སྡུག་ཐམས་ཅད་ཀྱི་རྩ་བ་ཕྱི་ལོགས་ནས་ཡོང་རེད་ཟེར་རྐྱང་རྐྱང་བཤད་ཀྱི་ཡོད་རེད། དེ་ལ་དངོས་གཙོ་སྨྲ་བའི་རིང་ལུགས། སེམས་གཙོ་སྨྲ་བའི་རིང་ལུགས་ཟེར་དུས་བདེ་སྡུག་ལ་སོགས་པ་འདི་གི་འདི་ཚང་མ་ཡོད་དང་མེད་དང་བདེ་སྡུག་རྩ་བ་རྒྱུ་རྐྱེན་གཙོ་བོ་དེ་ནང་སེམས་ལ་ཐུག་ཡོད་རེད་ཟེར་འགྲེལ་བཤད་རྒྱག་ཡ་དེ་ལ་སེམས་གཙོ་སྨྲ་བའི་རིང་ལུགས་ཟེར། ཙང་རིང་ལུགས་དེ་ལ་གཉིས་འདུག་བ། ད་ད་ལྟ་དེ་སེམས་གཙོ་སྨྲ་བའི་རིང་ལུགས་ནང་པའི་ངོས་ནས་ཨེ་འདྲ་གསུང་དགོས་དེ་གཙོ་བོ་ཟེར་ལབ་སོང་བ་དེ། གཙོ་བོ་མི་རྣམས་ཀྱི་བསམ་བློའི་ཁྱད་པར་ལ་བརྟེན་ནས་བྱུང་བ་ཡིན། བྱས་ཙང་ཀ་ད་བདེ་བ་སྡུག་བསྔལ་འདི་གའི་དེ་གཙོ་བོ་མིའི་བསམ་བློ་གཏོང་སྟངས་ལ་བརྟེན་ནས་བྱུང་བ་རེད་ལབ་དུས། འདི་ལས་སླ་པོ་ཅིག་ཤེས་ཐུབ་ཀྱི་མ་རེད་པ། བྱས་ཙང་ད་འདི་འགྲེལ་བཤད་དེ་འདི་ཡག་པོ་ཅིག་ཤེས་དགོས་པ་ཡིན་ཙང་ད་འདིར་མར་མུ་མཐུད་འགྲོ་དགོས་རེད། འདི་ལེགས་པར་ཤེས་པ་ལ་ སེམས་ཁམས་རིག་པ་ནས་གསུངས་པའི་སེམས་སམ་བློ་ཡི་རྣམ་གཞག་སྤྱི་དང་། བྱེ་བྲག་ཏུ་བསམ་བློའི་ནང་ནས་སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་བློ་ངན་པའི་རིགས་རྣམས་ཤེས་དགོས་པ་གལ་ཆེ། གཞན་ཡང་བློ་སྦྱོང་ཉམས་ལེན་བྱེད་པའི་དམིགས་ཡུལ་ལམ་དགོས་པ་གཙོ་བོ་ནི་གནས་སྐབས་སུ་སེམས་ཞི་བདེ་བག་ཕེབས་སུ་གནས་པ་དང་། ཕུགས་སུ་སེམས་ལ་རང་དབང་ཐོབ་ཅིང་སེམས་དུལ་བའི་སྒོ་ནས་སྡུག་བསྔལ་གཏན་དུ་ཟད་པའི་ནམ་ཞག་གཏན་གྱི་བདེ་སྐྱིད་ངོ་མ་ཞིག་ཐོབ་པའི་ཆེད་དུ་ཡིན། ད་ཁྱེད་རང་ཚོ་དེ་པེན་སིལ་གྱི་རྟགས་ཅིག་བརྒྱབ་དང་། བྱས་ཙང་ད་ང་རང་ཚོ་ད་ལྟ་གཅིག་གི་སྐད་ཆ་དྲིས་ན་ཁྱེད་རང་ག་རེ་ཐོས་བསམ་བྱེད་ཀྱི་ཡོད། ག་རེ་སློབ་སྦྱོང་བྱེད་ཀྱི་ཡོད། ག་རེ་ཉམས་ལེན་བྱེད་ཀྱི་ཡོད་ལབ་ན་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡོད། བློ་སྦྱོང་ལ་ཐོས་བསམ་བྱེད་ཀྱི་ཡོད་ལབ་དགོས་རེད་བ། ད་བློ་སྦྱོང་ལ་ཐོས་བསམ་སྒོམ་གསུམ་བྱས་ན་བློ་སྦྱོང་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཐོགས་ག་རེ་ཡོད་རེད་ལབ་ན་གཉིས་ཡོད་རེད། གནས་སྐབས་ཀྱི་ཕན་ཐོགས་དང་ཕུགས་ཀྱི་ཕན་ཐོགས། ད་འདི་འདུག་བ་ཕན་ཡོན། གནས་སྐབས་སུ་སེམས་ཞི་བདེ་བག་ཕེབས་སུ་གནས་པ་དེ་རེད་ད། བློ་སྦྱོང་ཉམས་ལེན་ག་ཚོད་ཡག་པོ་ཡོད་ན་སེམས་དཔེ་ཞི་བདེ་བག་ཕེབས་གནས་ཡག་ལ་ཧ་ཅང་གི་ཕན་ཐོགས་ཡོད་པ་རེད། སེམས་དཔེ་ཞི་ཞིང་ལྷོད་པ་བག་དང་ལྡན་པ་དཔེ་འདི་འདྲས་ཀྱི་ཡོང་ཡག་ལ་དཔེ་མ་སྲིད་ཕན་ཐོགས་ཡོད་རེད། ད་འདི་གནས་སྐབས་ཀྱི་ཕན་ཡོན་འདི་ང་ཚོ་དགོས་ཀྱི་འདུག་བ། ང་རང་ཚོ་ཚང་མ་དཔེ་སེམས་འཁྲུག་བྱས་རེད་བ། རྣམ་རྟོག་མང་བ་སེམས་འཁྲུག་པ་འདི་གི་ཐོག་ནས་རང་གཞན་ཚང་མ་དཀའ་ངལ་འཕྲད་ཀྱི་འདུག་བ། སེམས་འདི་ཕར་ཞི་ཞིང་དུལ་བ་འདྲ་པོ་ཅིག་གི་བྱུང་བ་ཡིན་ན་སེམས་འཁྲུག་གི་མ་རེད། སེམས་མ་འཁྲུག་ན་མ་སྐྱིད་པ་ཡོང་གི་མ་རེད་བ། སེམས་དཔེ་ཞི་བདེ་ལ་གནས་ཐུབ་ན་ནི་སེམས་ཅིག་བདེ་བ་དང་སྐྱིད་སྣང་ཟེར་དེ་ཡོང་གི་རེད་བ། དེ་ཡིན་དུས་གནས་སྐབས་ཕན་ཡོན་འདི་བྱས། ད་བློ་སྦྱོང་ཉམས་ལེན་བྱས་པའི་ཕུགས་ཀྱི་ཕན་ཡོན་ག་རེ་ལབ་ན། ཕུགས་སུ་སེམས་ལ་རང་དབང་ཐོབ་ཅིང་། ད་དེ་ཞེ་པོ་མ་རེད་པས་ད། སོ་སོའི་སེམས་ལ་སོ་སོའི་དབང་བསྒྱུར་བྱེད་ཐུབ་ཡག་གི་ནུས་པ་ཐོབ་ན། སོ་སོའི་གི་སེམས་ལ་སོ་སོའི་ཀོན་ཊོལ་བྱེད་ཟེར་གྱི་རེད་བ། ད་སོ་སོའི་སེམས་ལ་སོ་སོའི་གི་དབང་བསྒྱུར་བྱེད་ཐུབ་པ་རེད་བ། ད་སོ་སོའི་སེམས་ལ་སོ་སོའི་དབང་བསྒྱུར་བྱས་ན་འདོད་ཆགས་སྐྱེས་ན་ཡང་ལམ་སང་དབང་བསྒྱུར་བྱེད་ཐུབ་རེད། ཞེ་སྡང་སྐྱེས་ན་ཡང་ལམ་སང་དབང་བསྒྱུར་བྱེད་ཐུབ་རེད། ཁོང་ཁྲོ་འགྲན་སེམས་ག་རེ་མོ་ག་རེ་སྐྱེས་ན་ཡང་སེམས་སྡུག་ག་རིགས་ཅིག་རང་དང་གཞན་ལ་གནོད་པ་སྐྱེལ་མཁན་མ་སྐྱིད་པ་བཟོ་མཁན་གྱི་སེམས་ག་འདྲ་ཅིག་ཡང་སླེབས་ན་ཡང་སོ་སོའི་ལམ་སང་སེམས་དེ་ལ་དབང་བསྒྱུར་བྱེད་ཐུབ་ན་སེམས་ཞི་བདེ་གནས་གནས་པ་རེད་བ། སྐྱིད་པོ་ཡོང་ཡོང་བ་རེད་བ། བྱས་ཙང་འདི་ཡིན་དུས་ཕུགས་སུ་འདི་རེད། ཕུགས་སུ་སེམས་ལ་རང་དབང་ཐོབ་ཅིང་། སེམས་དུལ་བའི་སྒོ་ནས་སྡུག་བསྔལ་གཏན་དུ་ཟད་པའི་ནམ་ཞག་གཏན་གྱི་བདེ་སྐྱིད་ངོ་མ་དེ་པེན་སིལ་རྟགས་རྒྱོབ། བདེ་སྐྱིད་དང་བདེ་སྐྱིད་ངོ་མ་གཉིས་འཁྲུག་ཡ་ཉེན་ཁ་ཡོད། བདེ་སྐྱིད་ལབ་པ་ཡིན་ན་བདེ་སྐྱིད་དེ་ལ་བདེ་སྐྱིད་དངོས་གནས་རང་མ་ཡིན་བསྡད་མཁན། གཅིག་གིས་ཧོབ་ཏེ་བལྟས་ན་བདེ་སྐྱིད་ཡིན་པའི་བཟོ་འདྲ་པོ་གཅིག་ལ་དཀའ་ངལ་མང་པོ་སླེབས་སྡོད་ཡ་གཅིག་ངས་དཔེ་ཅིག་བཞག་ན། ཁ་ལག་དེ་ལ་ཁ་ལག་ཟེར་དེ་ལ་ཡང་ཁ་ལག་ཡིན་ཚད་ཚང་མ་ཡག་པོ་ཡིན་པའི་ཁྱབ་ཀྱི་མི་འདུག་བ། དུག་འདྲེས་ཡོད་པའི་ཁ་ལག་ཡིན་ན་ཁ་ལག་ད་རེད་དེ་ཁོ་དུག་འདྲེས་ཡོད་ཙང་ཁ་ལག་དེ་ཟ་ཡོང་དུས་དང་པོ་སྐྱིད་པོ་ཡོད་རེད་དེ་གཞུག་གུ་དཀའ་ངལ་འཕྲད་ཀྱི་འདུག་བ། དུག་མེད་པའི་ཁ་ལག་དེ་ཟས་ཡོང་དུས་ཨ་ནི་འཕྲལ་དུ་ཡང་མི་གནོད་ཕུགས་ལ་ཕན་གྱི་འདུག་བ། དེ་ནང་བཞིན་བདེ་སྐྱིད་དེ་ལ་སྡུག་བསྔལ་རྗེས་སུ་དྲན་པའི་བདེ་སྐྱིད་གཅིག་དང་། སྡུག་བསྔལ་རྗེས་སུ་མ་དྲན་པའི་བདེ་སྐྱིད་རྣམ་པར་དག་པ་ཡང་དག་པའི་བདེ་སྐྱིད་ཅིག་གཉིས་ཡོད་རེད། བྱས་ཙང་ང་ཚོ་ལ་དགོས་ཡ་དེ་ཡང་དག་པའི་བདེ་སྐྱིད་དེ་དགོས་རེད། རེད་བ། སྡུག་བསྔལ་དང་རྗེས་སུ་འབྲེལ་བའི་བདེ་སྐྱིད་འདི་བདེ་སྐྱིད་ངོ་མ་ཡིན་བསམ་ན། དུག་དང་དུག་འདྲེས་པའི་ཁ་ལག་འདི་ཁ་ལག་དངོས་གནས་ཡག་པོ་རེད་བསམ་པ་ནང་བཞིན་ཆགས་རེད། དུག་འདྲེས་པའི་ཁ་ལག་འདི་ཁ་ལག་དངོས་གནས་ཡག་པོ་རེད་བསམ་ན་ད་འདི་ཟ་གི་རེད་བ། ཨ་ནི་ཟས་ན་སྡུག་བསྔལ་མང་པོ་མྱང་གི་རེད་བ། དེ་ནང་བཞིན་བདེ་སྐྱིད་སྡུག་བསྔལ་དང་སྡུག་བསྔལ་འདྲེན་པར་བྱེད་མཁན་གྱི་བདེ་སྐྱིད་འདི་ཚོ་ཧོབ་ཏེ་བལྟས་ན་བདེ་སྐྱིད་ཡིན་པའི་བཟོ་འབྱོར་ཏེ་ཁོ་ལ་ཡང་འདོད་ཆགས་སྐྱེས་ནས་ཡང་ནས་ཡང་དུ་ལོངས་སུ་སྤྱོད་ཡོང་དུས་གཞུག་གུ་སྡུག་བསྔལ་མང་པོ་འདྲེན་ཡོང་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་འདྲེན་པར་བྱེད་མཁན་གྱི་བདེ་སྐྱིད་དེ་བདེ་སྐྱིད་ངོ་མ་མ་རེད། པ་རམ་སུ་ཁ་མ་རེད། ང་རང་ཚོའི་སེམས་ལ་སུ་ཁ་རེད་ཟེར་ནས་བསམ་བསྡད་རེད། བདེ་བ་རེད་ཟེར་བསམ་བསྡད་རེད། ཁོ་བདེ་བ་དངོས་གནས་ཡིན་ན་སྡུག་བསྔལ་ག་རེ་བྱས་ནས་སྐྱེ་རེད་ལབ་དགོས་རེད། སྡུག་བསྔལ་མང་པོ་ཅིག་འདྲེན་ཡོང་གི་ཡོད་ཙང་བདེ་སྐྱིད་ངོ་མ་མ་རེད། བྱས་ཙང་དེ་ཚོ་ཡིན་ཚུལ་ང་ཚོས་དེ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། འཛམ་བུ་གླིང་གི་མི་མང་པོ་ཅིག་ཨ་ནི་བདེ་སྐྱིད་རྫུན་མ་དེ་དང་དངོས་གནས་གཉིས་དེ་དབྱེ་བ་ཕྱེ་མ་ཐུབ། རྫུན་མ་དེ་ལ་དངོས་གནས་རེད་བསམ་ནས་དོན་དག་མདོར་བསྡུས་ན་དུག་ཅན་གྱི་ཁ་ལག་ལ་ཡང་དག་པའི་ཁ་ལག་རེད་བསམ་ནས་མགོ་འཁྲུག་པ་ནང་བཞིན་དེ་འདྲས་ཅིག་གང་འགྲོ་བསྡད་ཀྱི་ཡོད་རེད་ད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ཙམ་པ། ད་དངོས་གནས་དྲང་གནས་ བདེ་སྐྱིད་ངོ་མ་ཞིག་དགོས་ཀྱི་ཡོད་ན་སྡུག་བསྔལ་མེད་པའི་བདེ་སྐྱིད་དགོས་རེད། ཅེས་མགོ་ཚོས་སོང་བས། བདེ་སྐྱིད་ངོ་མ་ཞིག་དགོས་ན། ཡང་དག་པའི་བདེ་སྐྱིད་ཞིག་དགོས་ན་སྡུག་བསྔལ་མེད་པའི་བདེ་སྐྱིད་དགོས་རེད། སྡུག་བསྔལ་མེད་པའི་བདེ་སྐྱིད་དགོས་ན་སྡུག་བསྔལ་མེད་པ་བཟོ་དགོས་རེད། སྡུག་བསྔལ་མེད་པ་བཟོས་ན་སེམས་ཀྱི་སྡུག་བསྔལ་མེད་པ་བཟོ་དགོས་རེད། སེམས་ཀྱི་སྡུག་བསྔལ་མེད་པ་བཟོས་པ་ལ་སེམས་ལ་དབང་བསྒྱུར་བྱེད་ཐུབ་པ་དགོས་རེད། གནད་འགག་དེ་རེད། སེམས་ལ་དབང་བསྒྱུར་བྱེད་མ་ཐུབ་པ་དེ་གི་དཀའ་ངལ་འཕྲད་བསྡད་རེད་བ་ད། བྱས་ཙང་དེ་འདྲ་ཡིན་ཙང་དེ་ནང་ལ་ཡ་ནག་པོ་གསུངས་འདུག་བ། ཕུགས་སུ་སེམས་ལ་རང་དབང་ཐོབ་ཅིང་སེམས་དུལ་བའི་སྒོ་ནས་སྡུག་བསྔལ་གཏན་དུ་ཟད་པའི་ནམ་ཞག་གཏན་གྱི་བདེ་སྐྱིད་ངོ་མ་ཞིག་ཐོབ་པའི་ཆེད་དུ་རེད། ད་མགོ་ཚོས་སོང་ང་། བློ་སྦྱོང་ལ་ཐོས་བསམ་སྒོམ་གསུམ་བྱེད་པའི་དམིགས་ཡུལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན་གཉིས་ཡོད་རེད། ལམ་སང་གསུང་ཐུབ་པ་དགོས་རེད། ཨ་ནི་སྐྱིད་པོ་ཡོད་རེད། ཨོ། ཐོབ་པའི་ཆེད་དུ་ཡིན་པས། དེ་འདྲའི་སྡུག་བསྔལ་མེད་པའི་བདེ་བ་ཞིག་ཐོབ་འདོད་ན་སྡུག་བསྔལ་སྤང་དགོས་ལ། སྡུག་བསྔལ་དེ་ཡང་རྒྱུ་མེད་རྐྱེན་མེད་ལས་སྐྱེས་པ་མ་ཡིན་པར་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་འབྲས་བུ་རྟེན་འབྱུང་ཉིད་ཡིན་པས། ད་དེ་རྟགས་ཅིག་རྒྱག་དགོས་རེད། ནང་པའི་དེ་རིག་པ་ཞེ་པོ་རེད་ད། ཁྱེད་རང་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡིན་ན། སྡུག་བསྔལ་དེ་གི་རྒྱུ་ག་རེ་རེད་རྩད་གཅོད་བྱས། རྒྱུ་དེ་བཀག་ཐུབ་པ་བྱས། སྡུག་བསྔལ་གྱི་རྒྱུ་དེ་བཀག་མ་ཐུབ་ན་འབྲས་བུ་སྡུག་བསྔལ་བཀག་ཐུབ་ཀྱི་མ་རེད་ཟེར་ཡ་འདི་རིག་པ་ཞེ་པོ་རེད་ད། བྱས་ཙང་འདི་འདུག་སྟེ། དེ་ཡི་རྒྱུ་མ་བཀག་པར་ལབ་འདུག་བ། དེ་ཡི་རྒྱུ་ཟེར་དུས་ག་རེ། སྡུག་བསྔལ། སྡུག་བསྔལ་དང་དཀའ་ངལ་གྱི་རྒྱུ་དེ་མ་བཀག་པར་འབྲས་བུ་སྡུག་བསྔལ་དེ་འགོག་ཐབས་རྩ་བ་ནས་མེད། དེ་རེད། ཨོ་ད་དེ་འདྲའི་བསམ་བློ་གཏོང་མཁན་དཀོན་པོ་རེད་ད། རེད་སོང་ང་། ང་ཚོ་མང་པོ་ཅིག་ཁ་ཐུག་ཁ་ཐུག་གི་སྡུག་བསྔལ་ཁོ་རང་བཀག་ཡ་རྩིས་རྒྱག་གི་ཡོད། དཔེར་ན་ཆ་བཞག་ན་སྒང་ནས་མར་ཆུ་བོ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་བྱས། ད་ཆུ་བོ་ཆེན་པོ་ཞེ་པོ་ཅིག་ཡར་ནས་མར་ཡོང་། འོ་དེ་ནས་ཆུ་ཆེན་པོ་འདི་གི་ཤུགས་རྐྱེན་གྱི་ཐོག་ནས་སྡེ་བ་ཁང་པ་འཁྱེར་འགྲོ་ཡ་འདྲ་པོ་དེ་འདྲ་བྱུང་དུས། ཆུ་དེ་ག་ནས་ཡོང་གི་ཡོད་པ་དེ་རྩད་མ་ཆོད་པ་བྱས། ཁ་ཐུག་ཁ་ཐུག་དེ་ལ་མདུན་ལ་ཡོད་པའི་ཆུ་ཁ་ཤས་ཕར་གཏོར་ཞིག་ཚུར་དེ་བཀག་ཙམ་བྱེད་ཀྱི་འདུག་བ། ད་ད་ལྟ་བཀག་བྱེད་དུས་ཡང་ཡར་ནས་མར་ཆུ་ཆེན་པོ་གཅིག་སླེབས་ཡོང་དུས་ཡང་འཁྱེར་འགྲོ་གི་ཡོད་རེད་བ། དེ་ལས་ཡག་ཤོས་དེ་མདུན་དེ་ལ་བཀག་དགོས་ཡ་ད་འདུག་ཡིན་ནའི་དེ་འདྲས་བྱས་ནས་ཅིག་གི་ག་རེ་ཟེར་དགོས་རེད། བ་ཊིན་བཟོ་འདྲ་བོ་དང་སྣོད་འདྲ་བོ་འཁྱེར་ནས་ཕར་བཤོས་ཚུར་བཤོས་བྱས་ནས་བཀག་ཐུབ་ཡ་ནི་རྩ་བ་ཉིད་འདུག་ད་དེ་ག་ནས་ཡོང་ཡིན་ན་སོ་དེ་ཡར་ནས་མར་ཡོང་ཤག་ད་ཡ་གི་གི་རྩ་བ་དེ་ལ་ཡ་ཨ་ནི་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཌེམ་ཟེར་བ་འདྲ་དེ་འདྲས་འདྲ་བོ་དེ་འདྲས་ཅིག་བཀག་ཐུབ་ན་དེ་ནི་མར་ཆུ་གི་འཇིགས་པ་ཡོང་གི་མ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ཚེར་མ་འདྲ་བོ་ཅིག་སོ་སོའི་ཁང་པའི་མདུན་ལ་ཡ་ཚེར་མ་དེ་འདྲ་ཡོད་པ་བྱས། ཡར་མར་འགྲོ་དུས་ཚེར་མ་ཡི་ཟུག་ལག་པ་ཚིག་རྐང་པ་བདེ་བ་ཁྱེར་ན་རྐང་པ་ཚིག་དཀའ་ངལ་འཕྲད་དེ་འདྲ་ཡོད་རེད་བ། ད་དེ་ནི་མི་འགའ་ཤས་ལ་བསམ་སྟངས་དང་གཉིས་འདུག་བ། གཅིག་དེ་གིས་ཨོ་ཚེར་མ་འདུག་ཟེར་དུས་ཙམ་པ་ཁ་ཐུག་ལོ་མ་དེ་གཏུབ་གཏུབ་བྱས་ནས་བཞག་བཞག་གི་འདུག་བ། ད་ལོ་མ་གཏུབ་པའི་ཁ་ཐུག་དེ་ལ་ཁ་ཐུག་དེ་ལ་ཕན་རེད། ཡང་སང་ཉིན་གནངས་ཉིན་ལོ་མ་སྐྱེ་ཡོང་ན་ཡང་ད་ཡང་ཚེ་ཨ་ཚ། ཡང་ཚ་དེ་ཡང་ལོ་མ་གཏུབ་ཟེར། ད་མི་རིག་པ་ཅང་ཅིག་གིས་ལོ་མ་ད་གཏུབ་དགོས་རེད་དེ། ལོ་མ་དེ་ག་ནས་བྱུང་འདུག་ཟེར། ཚེར་མ་དེ་ཚེར་མ་དེ་གི་སྡོང་པོ་རྩ་བ་ག་རེ་འདུག་དེ་ད་རྩ་བ་ཁོ་ནས་བཀོག་བཞག་ལབ་ན། རྩ་བ་ནས་ཕར་བཀོག་བཞག་ན་ཚེར་མ་སྡོང་པོ་སྐྱེ་གི་མ་རེད། སྡོང་ཚེར་མ་སྡོང་པོ་མ་སྐྱེས་ན་ལོ་མ་དེ་སྐྱེ་གི་མ་རེད། འདི་ལག་པ་ལ་ཡང་འཁྱེར་ཡ་ཡོད་མ་རེད་བ། བྱས་ཙང་ཁོ་གཉིས་སུ་རིག་པ་ཚ་འདུག་ཁ་ཐུག་ཁ་ཐུག་འདུག་ཟེར་ནས་ཚེར་མའི་གི་ལོ་མ་གཏུབ་བསྡད་པ་དེ་དང་རྩ་བ་རང་ནས་བཀོག་གི་ཡིན་ཟེར་ཡ་གཉིས་དེ་སུ་རིག་པ་ཡག་ག་རེད། རྩ་བ་ནས་བཀོག་གི་ཡིན་ཟེར་ཡ་དེ་སྣ་ཁ་རེད་བ། བྱས་ཙང་ད་ལྟ་འདི་ལ་བཅོམ་ལྡན་འདས་ཀྱིས་འདི་ཞེ་པོ་གསུངས་འདུག་སྡུག་བསྔལ་ཁ་ཐུག་སླེབས་ཡ་དེ་བཀག་དགོས་རེད། ཡིན་ན་ཡང་དེ་བས་རྩ་བ་ནས་མེད་པ་བཟོ་གི་འདུག་ན་དེ་གང་ནས་བྱུང་བའི་རྒྱུ་རྩད་གཅོད་བྱས་ནས་རྒྱུ་བཀག་ཐུབ་པ་བྱས། རྒྱུ་དེ་བཀག་མ་ཐུབ་ན་སྡུག་བསྔལ་འབྲས་བུ་སྡུག་བསྔལ་དེ་བཀག་ཐུབ་ཀྱི་མ་རེད། ད་ལྟ་གཅིག་བཀག་ན་ཡང་གཅིག་ཡོང་གི་རེད། བྱས་ཙང་རྩ་བ་ནས་བཀག་རྒྱུ་བཀག་ཟེར་ཡ་དེ་ཞེ་པོ་རེད་ད། བྱས་ཙང་འོ་དེ་རྟགས་སྐྱོན་ཨ་དེ། དེ་ཡི་རྒྱུ་མ་བཀག་པར་འབྲས་བུ་སྡུག་བསྔལ་དེ་འགོག་ཐབས་རྩ་བ་ནས་མེད་ཟེར། ད་འདི་གནད་འགག་རེད། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱི་གསུང་འདི་རྩ་ཆེན་པོ་འདུག་བ་དེ། དེ་བས་ན་སྟོན་པ་སངས་རྒྱས་ཀྱིས་བདེན་བཞི་གསུང་སྐབས། སྡུག་བསྔལ་ཤེས་པར་བྱ་གསུངས་པའི་རྗེས་སུ་ཀུན་འབྱུང་སྤང་བར་བྱ་ཞེས་གསུངས། དེ་རེད་ད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གཅིག་པོ་གསུངས་ནས་ཀུན་འབྱུང་སྤང་བར་བྱ་མ་གསུངས་ན། དེ་ག་ཚོད་རེད། སྡུག་བསྔལ་དེ་ཤེས་ནས་སྤང་ཐུབ་ཡ་ཡོད་མ་རེད། ད་སྡུག་བསྔལ་དེ་ཤེས་པའི་གཞུག་གུ་དེ་སྤངས་པ་ལ་སྡུག་བསྔལ་དེ་གི་རྒྱུ་དེ་ག་རེ་རེད་འདུག་བཙལ་ཡོང་དུས་ཀུན་འབྱུང་། ཀུན་འབྱུང་ཟེར་དུས་སྡུག་བསྔལ་ཀུན་འབྱུང་ས། སྡུག་བསྔལ་ཀུན་འབྱུང་ས་ལ་ཀུན་འབྱུང་ལབ་རེད་བ། བྱས་ཙང་སྡུག་བསྔལ་ཀུན་འབྱུང་ས་དེ་ག་རེ། ཡང་ན་སྡུག་བསྔལ་ཀུན་འབྱུང་ཡག་གི་ཁུངས། འབྱུང་ཁུངས་དེ་ག་རེ་རྩད་གཅོད་བྱེད་ཡོང་དུས་ལས་དང་ཉོན་མོངས་གཉིས་ཡིན་པ་ཤེས། དེ་ནང་ནས་ཀྱང་ཉོན་མོངས་དེ་ཤེས། དེ་ནང་ནས་ཀྱང་བདག་འཛིན་ཤེས་ཡོང་དུས། བདག་འཛིན་དེ་མེད་པ་བཟོས་ཡོང་དུས་ཉོན་མོངས་འདི་གི་དེ་མེད་པ་ཆགས། དེ་ལ་བརྟེན་ནས་སྡུག་བསྔལ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ཤེས་ནས་སྤང་བར་བྱེད་པ་ལ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་འདི་སྤང་དགོས་རེད་གསུང་ཡས་འདི། ད་གིན་ཞུས་པ་ནང་བཞིན་ཚེར་མའི་ལོ་མ་ལ་བརྟེན་ནས་དཀའ་ངལ་འཕྲད་པ་དེ་མེད་པ་བཟོ་སྙིང་འདོད་ན། ཚེར་མའི་ལོ་མ་རྩ་བ་དང་བཅས་པ་མེད་པ་བཟོས། ཚེར་མའི་ལོ་མ་གང་ལས་སྐྱེ་བའི་རྒྱུ་དེ་རྩ་བ་ནས་བཀོག་ཤོག་གསུང་བ་དེ་རེད་བ། བྱས་ཙང་འདི་ཞེ་པོ་རེད་ད། སྡུག་བསྔལ་ཤེས་པར་བྱ་ཟེར་གཅིག་པོ་མ་གསུང་བ་བྱས། སྡུག་བསྔལ་ཤེས་པར་བྱ་ཟེར་གསུངས་པའི་རྗེས་ལ་ཀུན་འབྱུང་སྤང་བར་བྱ་གསུང་ཡས་འདི་ཧ་ལས་པའི་གི་ད་དེ་ཡིན་པ་རེད། འོ་ད་དེ། སྡུག་བསྔལ་ཤེས་པར་བྱ་གསུངས་པའི་རྗེས་སུ་ཀུན་འབྱུང་སྤང་བར་བྱ་ཞེས་གསུངས་པ་ལྟར། དེ་ལྟ་བུའི་འབྲས་བུ་སྡུག་བསྔལ་འགོག་པ་ལ་དེའི་རྒྱུ་ཀུན་འབྱུང་བདེན་པར་གྱུར་པའི་ལས་དང་ཉོན་མོངས་གཉིས་སྤོང་དགོས་པ་དང་། ལས་དང་ཉོན་མོངས་གཉིས་ལས་ཀྱང་ཉོན་མོངས་གཙོ་བས་ཉོན་མོངས་སྤོང་དགོས། ཉོན་མོངས་སྤོང་བར་བྱེད་པ་ལ་ཉོན་མོངས་དེ་ནང་བསམ་བློའི་རིགས་ཡིན་པས་དེ་རྟགས་གཅིག་ཀྱང་། བྱས་ཙང་ད་ང་ཚོ་མང་པོ་ཞིག་ལ་སྡུག་བསྔལ་མང་པོ་ཞེ་པོ་འདུག་ཟེར་ན་ག་ནས་བྱུང་སོང་ཟེར་ན་དེ་ལས་དང་ཉོན་མོངས་དེ། ཨ་ནི་དེ་ཉོན་མོངས་བརྟེན་ནས་བྱུང་སོང་། ཨ་ནི་ཉོན་མོངས་དེ་སྤང་དགོས། ཉོན་མོངས་སྤང་དགོས་འདུག་སྤང་དགོས་འདུག་ལབ་བསྡད་རེད་དེ། སོ་སོ་གིས་ཉོན་མོངས་སྤང་དགོས་འདུག་ལབ་ན་དེ་སྤང་ཡག་ཉོན་མོངས་དེ་ག་པར་འདུག་ཟེར་ནས་དོ་སྣང་སྤྲད་ཀྱི་མི་འདུག་ཉོན་མོངས་སྤང་དགོས་རེད་ད་ལབ་བཞག་རེད། ཧ་ལམ་མ་སོ་ལ་མི་གཞན་དག་གིས་ཉོན་མོངས་སྤང་དགོས་སོ་རེད། སོ་སོའི་སེམས་ནང་ཉོན་མོངས་དེ་རང་འཇགས་བཞག་ད་འདི་ད་དཔེ་རྩ་ཆེན་པོ་ཡིན་ད་ཟེར་ནས་ཁོ་ཉར་ཏེ་ཉོན་མོངས་སྤང་དགོས་རེད་སྤང་དགོས་རེད་བཤད་ཀྱི་ཡོད་རེད། དེ་མ་རེད། ཉོན་མོངས་ཟེར་མཁན་འདི་བསམ་བློའི་རིགས་ཡིན་པ། དེ་འདྲའི་བསམ་བློ་དེ་ང་རང་སོ་སོ་ལ་ཡོད་པ་འདི་ཡིན་གཅིག་མིན་གཅིག་ཤེས་དགོས་པ། བྱས་ཙང་དེ། ཉོན་མོངས་དེ་ནང་བསམ་བློའི་རིགས་ཡིན་པས། ནང་བསམ་བློའི་སྐོར་ཤེས་དགོས་པ་དང་། བསམ་བློའི་ནང་ནས་ཀྱང་ཉོན་མོངས་པའི་བསམ་བློ་དེ་སྤང་བྱར་གསུངས་སྟབས་སྤང་བྱ་ཉོན་མོངས་ཀྱི་ངོ་བོ་ཟེར་དུས་མཚན་ཉིད། དོན་དག་ཨ་ནི་དབྱེ་བ་བྱེད་ལས་རྣམས་ཤེས་དགོས། དེ་ཤེས་པར་བྱས་ཏེ་ནང་བསམ་བློའི་ནང་ཡོད་པའི་ཉོན་མོངས་པའི་བསམ་བློ་དེ་དགྲ་ངོ་མ་ཞིག་ཡིན་པར་ཤེས་དགོས། དེ་ཡང་ཤེས་པ་ཙམ་གྱིས་མི་ཆོག་པར་དེ་དག་གང་ལས་སྐྱེ་བའི་རྒྱུ་དང་རྐྱེན་རྣམས་ཀྱང་ཤེས་དགོས། དེ་ཤེས་ཟིན་པ་ན་དེ་ཡི་གཉེན་པོ་རྣམས་གང་ཡིན། གཉེན་པོ་ཟེར་དུས་ཉོན་མོངས་ཀྱི་ཁ་གཏད། ཉོན་མོངས་མེད་པ་བཟོ་ཐུབ་མཁན་གྱི་ཨ་ནི་གཅིག་གི་ད། ཉོན་མོངས་ཀྱི་ཁ་གཏད་དེ་ལ་གཉེན་པོ་ཟེར་བ་ད། དེ་ཡི་གཉེན་པོ་རྣམས་གང་ཡིན་དང་། གཉེན་པོས་སྤང་བྱ་ཟེར་དུས། ཉོན་མོངས་ཀྱི་གཉེན་པོ་བློ་བཟང་པོ་རིགས་དེ་རེད་བ། བློ་ཡང་དག་པ་རིགས་དེ་རེད་བ། ཨ་ནི་ཐབས་དང་ཤེས་རབ་ཀྱི་ཨ་ནི་བསམ་བློ་རིགས་དེ་རེད་བ། དེ་འདྲའི་གི་ཐབས་དང་ཤེས་རབ་ཀྱི་བསམ་བློ་དེ་ལ་ཉོན་མོངས་ཀྱི་གཉེན་པོ་ལབ། གཉེན་པོ་དེ་གིས་སྤང་བྱ་ཉོན་མོངས་དེ་ལ་ག་འདྲས་བྱས་ནས་འཛིན་དགོས་ཡོད་མེད། འཐབ་དགོས་ཡོད་མེད་དེ་ཚོ་གྲས་དེ་ཤེས་དགོས་རེད་བ། དེ་ཡིན་ཙང་གཉེན་པོས་སྤང་བྱ་སྤོང་ཚུལ་རྣམས་གང་ཡིན་ཤེས་པར་བྱས་ནས་ཉོན་མོངས་དང་འཐབ་སྟེ། འཐབ་ཟེར་དུས་འཛིང་པ། རེད་སོང་བ། དམག་རྒྱག་པ། ཉོན་མོངས་དེ་སོ་སོ་གི་དགྲ་ངོ་མ་ཡིན་པ་བྱས། དེ་འདྲའི་གི་དགྲ་ངོ་མ་ཉོན་མོངས་དེ་མཉམ་དུ་ཨ་ནི་སོ་སོ་གི་དམག་རྒྱག་དགོས་རེད། དམག་འཐབ་བྱེད་དགོས་རེད་ལབ་ད། ད་དངོས་གནས་དྲང་གནས་སྤྱོད་འཇུག་ནང་ལ་འདི་ཡང་ནས་ཡང་དུ་གསུང་གི་འདུག་བ། དགྲ་གཙོ་བོ་དེ་རང་ལ་གནོད་པ་སྐྱེལ་མཁན་གྱི་གནོད་བྱེད་དགྲ་ཟེར་མཁན་འདི་ཕྱི་ལོགས་ཀྱི་འདི་གཙོ་བོ་མ་རེད་ད། གནོད་བྱེད་དགྲ་ངོ་མ་དེ་སོ་སོ་གི་སེམས་ཀྱི་ནང་ལ་ཡོད་རེད། སོ་སོ་གི་སེམས་ཀྱི་ནང་ལ་ཡོད་བསྡད་མཁན་གྱི་རིགས་ག་འདི་རེད་ཟེར་ན་ཉོན་མོངས་ཟེར་མཁན་དེ་རེད་ཟེར་བ། ཁྱེད་རང་ཚོ་ཨ་ལས་དང་པོ་ཉོན་མོངས་ཟེར་གྱི་མིང་ཁོ་རང་ལ་ཅིག་བསམ་བློ་ཞིག་གཏོང་དང་། ཉོན་མོངས་ཟེར་ན་ག་རེ་ཟེར་བ། ཉོན་མོངས་ལབ་པ་རེད་བ། ཅི་ན་ཅིག་གི་ཉོན་མོངས་ཟེར་དུས་ཙམ་པ་བྱེད་ལས་ཀྱི་ཆ་ནས་མིང་བཏགས། བྱེད་ལས་དེ་ཉོན་མོངས་པར་བྱེད་པ། ཉོན་མོངས་པར་བྱེད་པ་ཟེར་དུས་སྡུག་བསྔལ་བར་བྱེད་པ། དཀའ་ངལ་སྤྲད་པ་ཟེར་བ་དང་། བྱས་ཙང་དཀའ་ངལ་སྤྲད་མཁན་གྱི་བསམ་བློ་དེ་ལ། དཀའ་ངལ་སྤྲད་མཁན་གྱི་བསམ་བློ་དེ་གི་ལས་ཀ་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་ཙང་དཀའ་ངལ་སྤྲད་མཁན་ཡིན། དཀའ་ངལ་སྤྲད་པའི་ཆ་ནས་ཨ་ནི་མིང་ཁོ་རང་ཉོན་མོངས་པར་བྱེད་པའི་ཆ་ནས་ཉོན་མོངས་པར་བྱེད་མཁན་གྱི་བསམ་བློ་དེ་ལ་བློ་དེ་ལ་ཉོན་མོངས་ཟེར་མིང་བཏགས་ད་ཡག་མི་འདུག་བ། དོན་དག་མདོར་བསྡུས་ན་མ་འོངས་པ་ཁྱོད་ཚོ་ག་རེ་བསམ་བཏང་དགོས་ལབ་ན། ཉོན་མོངས་ལབ་ཡོང་དུས་ཨ་ལས་དཀའ་ངལ་སྤྲད་མཁན་གྱི་བསམ་བློ་སྡུག་ཅག་འདི་ལ་ཟེར་གྱི་འདུག་དེ་ཤེས་པ་རེད། དཔེ་ཆ་ནང་ལ་ཉོན་མོངས་ཀྱི་མཚན་ཉིད་བཞག་ཡོང་དུས་རང་རྒྱུད་མ་ཞི་བར་བྱེད་པ་ཟེར་འདུག་བ། རང་གི་རྒྱུད་ཟེར་དུས་སོ་སོའི་སེམས། མ་ཞི་བར་བྱེད་པ་ཟེར་དུས་ཞི་བ་ཟེར་དེ་ཤཱནྟ། སྐྱིད། བདེ་བ་དང་། བདེ་སྐྱིད་ཀྱི་ངང་ནས་བློ་པས། བདེ་སྐྱིད་ཀྱི་ངང་ནས་བློ་ལྷོད་པོ་བྱས་ནས་བསྡད་ན་ཤཱནྟི་ཟེར་གྱི་ཡོད་རེད་བ། རེད་བ། ད་སེམས་རྦད་དེ་ཁོ་རང་དཀྲུགས་ནས་མ་སྐྱིད་པ་བཟོས་སོང་ན་ཨ་ཤཱནྟ་ལབ་ཀྱི་ཡོད་རེད་བ། ཨ་ཟེར་དེ། བྱས་ཙང་དེ་ཟེར་དུས་ཉོན་མོངས་ཀྱི་མཚན་ཉིད་དེ། ག་འདྲ་ཅིག་རེད་ལབ་ན། སེམས་པའི་ཞི་བ་ལ་མ་གནས་པ། སེམས་པའི་དཀྲུག་པར་བྱེད་མཁན། སེམས་མ་ཞི་བར་བྱེད་མཁན་དེ་འདྲ་ཅིག་གི་བསམ་བློ་དེ་ལ་ཉོན་མོངས་ཟེར་གྱི་ཡོད་རེད་ལབ་རེད། རང་གི་སེམས་པའི་དཀྲུག་མཁན། དེ་སེམས་དེ་དཀྲུག་ཡོང་དུས་ཨ་ནི་རྦད་དེ་ཁོ་རང་ཅིག་ག་རེ་ཟེར་དགོས་རེད། བསམ་བློ་འཁྲུག་ཚར་དུས་ད་དུག་གསུམ་ཉོན་མོངས་ཧ་ཅང་ཤུགས་ཆེན་པོ་སྐྱེ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། མིང་ཁོ་རང་སྡུག་ཅག་ཞེ་པོ་ཅིག་ཉོན་མོངས་ཟེར་ཡོང་དུས་ནས་རེད་བ། ཨོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོ་ངོས་ནས་དངོས་གནས་དྲང་གནས་ཀྱི་མེད་པ་བཟོ་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་སྡུག་བསྔལ་མི་འདོད་པའི་ཆ་ནས། ང་རང་ཚོ་སྡུག་བསྔལ་མི་འདོད་པའི་ཆ་ནས། ཨ་ནི་མེད་པ་བཟོ་དགོས་ཡ་ག་རེ་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་བྱེད་མཁན་ཉོན་མོངས་ཟེར་མཁན་དེ། རང་ཡང་སེམས་དཀྲུག་གཞན་གྱི་སེམས་དཀྲུག་རང་གཞན་ཀུན་ལ་མ་སྐྱིད་པ་བཟོ་མཁན། རང་གཞན་ཀུན་ལ་ཡང་གནོད་པ་སྐྱེལ་མཁན་ཉོན་མོངས་དེ་ད་དངོས་གནས་དྲང་གནས་མེད་པ་བཟོ་དགོས་ཡ་རེད། དེ་ཡིན་ཙང་སྤང་བྱ་རེད་ལ། སྤང་བྱ་ཟེར་དུས་མེད་པ་བཟོ་ཡ། འོ་ད་མེད་པ་བཟོ་ཡ་གི་དེ་དེ་རེད་ཟེར། བྱས་ཙང་ང་ཚོ་ཉོན་མོངས་མཉམ་དུ་འཛིང་རོགས་བྱེད་དགོས་མ་རེད། ང་རང་ཚོ་ག་འདྲ་ཡོད་རེད་ལབ་ན། བློ་ཁོག་ཡོད། དཔའ་བློ་ཁོག་ཡོད། ང་ཡིན་ཟེར་མཁན་ཤ་སྟག་ཅིག་ད་ཆགས་ཀྱི་ཡོད་རེད་དེ། ང་ཡིན་ཟེར་མཁན་འདི་གིས་ག་རེ་བྱེད་ཀྱི་འདུག་བས་བལྟས་ཡོང་དུས། ཉོན་མོངས་ཀྱི་གཞན་དབང་དུ་སོང་བསྡད་པ། ཉོན་མོངས་ཀྱི་ཐོག་ནས་སྡུག་བསྔལ་གྱིས་མནར་བསྡད་པ། རང་དང་རང་འདྲ་བ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་གཞན་ཞིག་ལ། ཨ་ནི་མཛུབ་གུ་རེ་ཅིག་བཙུགས། གདོང་དམར་པོ་རེ་བསྟན། སྐད་ཆ་རེ་བཤད། སྤྱང་ཀི་ཁྱད་མཚར་ཞེ་པོ་ཅིག་ངར་ནས་ཅིག་ཁ་གཏད་རེ་བཅག་བསྡད་ཀྱི་ཡོད་རེད་བ། རེད་བ། དངོས་གནས་བྱས་ན་ཁ་གཏད་བཅག་ས་ད་ག་རང་བསམ་བློ་ཡག་པོ་བཏང་ན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། སྐྱེ་བ་སྔ་མ་དང་འབྲེལ་ནས་སྐད་ཆ་བཤད་ན་རང་གི་ཕ་མ་བྱས་མྱོང་བ་ཤ་སྟག་རེད། ཨ་ནི། ད་དུང་ཚེ་འདིའི་དབང་དུ་བཏང་ན་བླ་མ་གཅིག་གི་སློབ་མ་རེད། ཆོས་གྲོགས་རེད། ཨ་ནི་གཅིག་གི་མི་རིགས་ཀྱི་ཐོག་ནས་བྱས་ན་ཡང་མི་རིགས་གཅིག་གྱུར་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་སེམས་ཐག་ཧ་ཅང་ཉེ་པོ་བྱས་ནས་གཅིག་གིས་གཅིག་ལ་བྱམས་བརྩེ་དང་རོགས་ཕན་བྱེད་དགོས་རེད་བ། ད་ང་ཚོ་འདི་འདྲས་ཀྱི་བྱེད་ས་བྱེད་དགོས་ས་གཅིག་ལ། དེ་འདྲས་མ་བྱས་པ་བྱས་ནས་ཅའི་ཁ་གཏད་རེ་བཅག་ཅིག་བྱེད་ཡོང་དུས་ཨོ་ཁོ་དཔའ་བློ་ཁོག་ཞེ་པོ་འདུག་ལབ་ཡ་ལ་སོ་སོ་ཡོད་མདོག་མདོག་རེ་བྱས་ནས་ངང་ངང་ཤུགས་ཤུགས་བྱེད་ཀྱི་རེད་བ། ཡིན་ནའི་དངོས་གནས་དྲང་གནས་དཔའ་བློ་ཁོག་སྟོན་དགོས་ས་དེ་ཕྱི་ལོགས་ལ་མེད་པ་ཅིག་སོ་སོ་གི་སེམས་ནང་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ཉོན་མོངས་ཟེར་མཁན་འདི་ལ་དཔའ་བློ་ཁོག་ཅིག་སྟོན་ཐུབ་པ་མ། རྟག་པར་ཉོན་མོངས་ཁྱོད་སྐྱབས་སུ་མཆི། ཁྱོད་བསྡད་བཞུགས་རོགས་བྱེད། ཁྱེད་རང་གི་བཀའ་འོག་ལ་ང་བསྡད་ཀྱི་ཡིན། ཁྱེད་རང་གསུངས་པ་འདི་ངས་བྱེད་ཀྱི་ཡིན་ད་ཟེར་ནས། འདི་ཡང་མི་ཚེ་གཅིག་མ་རེད། སྐྱེ་བ་ནས་སྐྱེ་བ་ཁྱེད་རང་པས་ང་ཚོ་ཁ་ནས་དཀོན་མཆོག་གསུམ་སྐྱབས་གནས་ལ་དོན་ངོ་མ་ལག་ལེན་ནི་ཁོར་སྐྱབས་བཅོལ་དེ་ད། དགྲ་དངོས་གནས་དེ་ལ་སྐྱབས་བཅོལ་འདི་དགོས་རེད་བ། བྱས་ཙང་དེ་ཡིན་དུས་སྐད་ཆ་དྲང་པོ་བཤད་ན་ང་ཚོ་ཆོས་པ་ངོ་མ་མ་རེད། ང་ཚོ་ཆོས་པ་མིང་བཏགས་ཙམ་རེད། ཆོས་པ་ངོ་མ་ཟེར་ཡ་དེ་དགྲ་ཉོན་མོངས་མཉམ་དུ་འཛིང་མཁན་དེ་ལ་ཆོས་པ་ཟེར་དགོས་རེད་ད། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་རེད། འོ་ད་འདི་ཅིག་མཁྱེན་པ་གནང་། བྱས་ཙང་འདི་ཡིན་དུས་ང་རང་ཚོ་གི་གང་ལྟར་ཅིག་གི་ཅིག་ག་ཚོད་རེད། ཆོས་ལུགས་བྱེ་བྲག་པ་ཞིག་ཁས་ལེན་མིན་ལ་མ་ལྟོས་པ། ང་བདེ་བ་འདོད་པ་ཡིན། ང་སྡུག་བསྔལ་མི་འདོད་ཟེར་གྱི་བསམ་བློ་ཡོད་ན་སྡུག་བསྔལ་མེད་པ་བཟོ་དགོས་རེད། སྡུག་བསྔལ་མེད་པ་བཟོས་ན་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་དགོས་རེད། རྒྱུ་དེ་རྩད་གཅོད་བཏང་ན་ཉོན་མོངས་ལ་ཐུག་དགོས་རེད། དེ་ཡིན་ཙང་ཉོན་མོངས་མེད་པ་བཟོ་ཡ་དང་ཉོན་མོངས་མཉམ་དུ་དམག་རྒྱག་དགོས་ཡ། ཉོན་མོངས་མཉམ་དུ་འཛིང་དགོས་ཡ་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། འོ་ད་དེ་རེད། ད་མདོར་བསྡུས་ན་སྡུག་བསྔལ་མི་འདོད་ན་ཉོན་མོངས་མཉམ་དུ་འཛིང་ཞིག་ཟེར་ད་དེ་རེད། རྡོག་རྡོག་རེད་སོང་ཨ། འོ་ད་དེ། འོ་ད་ཉོན་མོངས་དང་འཐབ་སྟེ། མཐར་རྒྱུ་ཉོན་མོངས་དེ་དག་སྤངས་པའི་སྒོ་ནས་འབྲས་བུ་སྡུག་བསྔལ་སྤོང་དགོས། རྒྱུ་མཚན་དེའི་ཕྱིར་ན་བཀའ་དང་བསྟན་བཅོས་ལས་བསམ་བློའི་སྐོར་རམ་སེམས་ཁམས་རིག་པ་དང་། བསམ་བློའི་ནང་ནས་ཀྱང་སྤང་བྱ་ཉོན་མོངས་ཀྱི་ངོ་བོ་དང་བྱེད་ལས། དེ་ཡི་རྒྱུ་རྐྱེན་དང་བསྐྱེད་རིམ་བཅས་ཞིབ་རྒྱས་སུ་གསུངས་པ་ཡིན་ནོ། འོ་ཡ། འདི་ཡན་ཆད་པེན་སིལ་གྱི་རྟགས་ཅིག་བརྒྱབ་པ། དེའི་ཕྱིར།